མང་ཚོགས་ཀྱིས་མང་གཙོའི་བརྒྱུད་ལམ་གྱི་ཐོག་ནས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་འདི། སྐབས་བབ་ཀྱི་ཆབ་སྲིད་དགོས་མཁོ་དང་འཚམ་པ་དང་། འབྱུང་འགྱུར་གྱི་ཕུགས་དམིགས་འགྲུབ་ཡག་ལ་ཡང་ནུས་པ་ཐོན་གྱི་ཡོད་པ། སྤྱིར་བདེན་པ་དང་འཚེ་བ་མེད་པའི་གཞི་རིམ་གྱི་ཐོག་ནས་འགྲོ་ཡག་གི་གནས་ཚུལ་ཡིན་པ་ཅིག་ཡིན་དུས་སྐབས་ལ་ཡ། དེ་ག་དུས་ཡིན་ནའི་འགྱུར་བ་མེད་པ་བསྡད་ཡ་ཅིག་དང་། དེ་ལ་བརྟེན་ནས་བོད་དོན་བདེན་མཐའ་ངེས་པར་དུ་གསལ་ཐུབ་ཡ་ཡིན་པ་ཅིག་གི་གནས་ཚུལ་དེ་ངས་སྙིང་ནས་ཡིད་ཆེས་བྱེད་ཀྱི་ཡོད། དེ་འདྲ་ཡིན་ཙང་། འདིའི་ནང་ཕྱག་ལས་གནང་མཁན་ཚོས་ངེས་པར་དུ་གཟིགས་དགོས་ཡ་ཅིག་ལ་ཡ། བོད་ཀྱི་དཀའ་རྙོག་ཟེར་ཡ་དེ་ག་རེ་རེད། དེ་ངོས་ཟིན་དགོས་ཡ་དེ་གལ་ཆེན་པོ་ཞིག་རེད། རྒྱལ་སྤྱིའི་ནང་ལ་བོད་རྒྱའི་དཀའ་རྙོག་གི་གནས་སྟངས་ཀྱི་ངོ་བོ་ཇི་མ་ཇི་བཞིན་ངོས་ཟིན་མཁན་དཀོན་པོ་རེད་ཅེས་པ་རེད། བོད་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་འདི་ཟིན་ནས། ད་ང་ཚོ་ཕྱི་སྲིད་ལས་ཁུངས་ག་པར་ཕྱིན་པ་ཡིན་ནའི། གཞུང་ག་པར་ཕྱིན་པ་ཡིན་ནའི། དབུ་མའི་ལམ་ལ་རིན་ཐང་དང་། དབུ་མའི་ལམ་ལ་ཡང་ཨ་ནི་ཆེ་མཐོང་ཡོང་ཡག་གི་ཆེད་དུ། ཨ་ནི་བོད་རང་བཙན་གྱི་ལོ་རྒྱུས་ཀྱི་གནས་བབ་འདི་སྒང་ལ་ཡང་ངོས་འཛིན་ཞིག་དགོས་ཀྱི་འདུག་ཞེས་བྱས་ཚང་མ་ལོག་ལ་ཞུ་བསྡད་ཀྱི་ཡོད། ད་འདི་ཞུས་པ་ཙམ་དུ་མ་ཡིན་པའི་གི་ཨ་ནི་ང་ཚོའི་ཐབས་ཇུས་འདིའི་འོག་ནས་ལས་དོན་བྱེད་ཕྱོགས་འདྲ་བོ་ཕྱིན་པ་ཡིན་ན། ད་ལྟ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ནང་ལོགས་ལ་ཡང་ཨ་ནི་ཁྲིམས་འཆར་འདི་སྔོན་ལ་བཏོན་པ་རེད། ད་ལྟ་ཡིན་པ་ཡིན་ནའི་འདི་ལས་རིམ་འདི་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཀྱི་ཡོད་རེད། འདི་གཏན་འབེབས་བྱེད་ཐུབ་པ་འདྲ་བོ་ཕྱིན་ན། ཨ་ནི་དེའི་བརྒྱུད་ནས་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ཨ་ནི་རང་བཙན་ཡིན་པའི་གི་ངོས་འཛིན་ཡོང་ཡ་གཅིག་དང་། གཉིས་ནས་བོད་རྒྱའི་དཀའ་རྙོག་འདི་ད་ལྟ་ཡིན་པ་ཡིན་ནའི་སེལ་མེད་པའི་དཀའ་རྙོག་ཅིག་ལ་ཡ། ཨ་ནི་ཨ་མི་རི་ཀའི་གྲོས་ཚོགས་ངོས་ནས་ངོས་འཛིན་ཡོང་ཐུབ་ཡ་གི་ལམ་ཁ་དེ་འདྲ་ཞིག་ཡོད་རེད། ད་འདི་ང་ཚོ་རྒྱལ་ཁབ་གཞན་པ་མང་པོ་ཅིག་ནང་ལོགས་ལ་ཡང་འབད་བརྩོན་ད་ག་ཚོད་ཐུབ་ཐུབ་ཅིག་བྱེད་དགོས་ཡ་གི་གནས་སྟངས་འདི་ཆགས་བསྡད་ཀྱི་ཡོད་རེད་ཟེར་ནས། དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྒྲོམ་གཞི་འདྲ་བོ་དེ་ག་རེ་རེད་ཟེར་ན། ད་ལྟའི་གི་རྒྱ་ནག་གི་དབང་སྒྱུར་དང་ཨ་ནི་བོད་ཀྱི་ས་ཆ་བགོས་བྱས་པའི་གནས་བབ་དེ་ང་ཚོ་ཁས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་དེ་ག་ནང་བཞིན་གྱི་ད་བོད་ཀྱི་དངོས་ཡོད་ཀྱི་གནས་བབ་ཟེར་ན་མི་འདུག་ལོ་རྒྱུས་ཀྱི་གནས་བབ་དེ། རང་བཙན་གྱི་གནས་བབ་དེ་ད་ང་ཚོ་ད་ལྟའི་ཆ་ལ་བཙན་ལེན་བྱེད་ཀྱི་ཡོད་མ་རེད། དེ་གཉིས་ཀྱི་ད་མཐའ་གཉིས་སུ་མ་ལྷུང་བའི་ཐོག་ནས་ཨ་ནི་ང་ཚོ་འགྲིག་ཐབས་ཡོང་ཡག་གི་སྲིད་བྱུས་ཅིག་ཆགས་བསྡད་རེད། དེ་ལ་ད་ཕྱོགས་གསུམ་འདྲ་བོ་ཅིག་ང་ཚོ་དགོངས་པ་བཞེས་དགོས་ཡ་དང་གོ་རྟོགས་སྤེལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད། ཕྱོགས་གཅིག་ནས་རྒྱ་ནག་དང་རྒྱ་མི་རིགས་ལ་ཁེ་ཕན་ག་རེ་ཡོད་མེད། ཨ་ནི་ཕྱོགས་གཅིག་ནས་བོད་མི་ལ་ཁེ་ཕན་ག་རེ་ཡོད་མེད། ཨ་ནི་ཕྱོགས་གསུམ་པ་གཅིག་ལ་ད་ང་ཚོ་ཁྱིམ་མཚེས་ཀྱི་རྒྱལ་ཁབ་ཁག་ལ་ཁེ་ཕན་ག་རེ་ཡོད་མེད། དེ་འདྲ་གི་ཐོག་ནས་ང་ཚོ་དགོངས་པ་བཞེས་དགོས་ཡ་དེ་གཅིག་ཆགས་བསྡད་རེད།